དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། རྩོམ་པ་པོ་འཕྲིན་ལས་ཕུན་ཚོགས་ལགས་ཀྱིས་བརྩམས་པའི་རྩམ་ཟན་རུས་པའི་ཞེན་ཁོག་ཅེས་པའི་དཔེ་དེབ་འདི་ངོ་སྤྲོད་བྱེད་རྒྱུ་དང་། དཔེ་དེབ་འདིའི་སྐོར་ལ་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་རྣམ་རྒྱལ་ཤཱ་སི་ཏྲི་ལགས་དང་མཉམ་དུ་བགྲོ་གླེང་བྱེད་རྒྱུ་ཡིན། ཨོ། དེ་ནས་རྣམ་རྒྱལ་ལགས། ད་རྩ་བའི་ཆ་ནས་ང་གཉིས་དེ་རིང་བགྲོ་གླེང་བྱ་རྒྱུ་གི་ད་དཔེ་དེབ་ཀྱི་ནང་དོན་ཡིན་ན། ད་རྩོམ་པ་པོ་འཕྲིན་ལས་ཕུན་ཚོགས་ལགས་ཁོ་རང་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་ནས། ད་ཅིག་སྤྱིར་བཏང་སྐབས་དེ་གི་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་དེ་འདྲའི་སྐོར་ངོ་སྤྲོད་ཡོད་རྒྱུ་གི་དེབ་ཅིག་རེད། དེ་འདྲའི་ཐོག་མར་ཁྱེད་རང་གི་ད་རྩོམ་པ་པོ་ཁོ་རང་གི་ད་ཅིག་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་གནང་ན། ལགས་སེ། དཀོན་མཆོག་ལགས། ཐོག་མ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ད་ལྟ་ཅིག་ང་གཉིས་ངོ་སྤྲོད་ཞུ་ཡས་ཀྱི་དེབ་ཀྱི་ད་མིང་འདི་ད་རྩམ་ཟན་རུས་པའི་ཞེན་ཁོག་ཨོ། འདི་དེབ་འདི་ངོ་སྤྲོད་ཞུ་ཡས་རེད། ད་འདི་དེབ་འདི་རྩོམ་པ་པོ་འདི་ཨ་ནི་འཕྲིན་ལས་ཕུན་ཚོགས་ལགས། འཕྲིན་ལས་ཕུན་ཚོགས་ལགས་ད་ཅིག་གི་ཕལ་ཆེར་བོད་ནང་ལ་འཁྲུངས། ཨ་ནི་ཕལ་ཆེར་ད་59གི་གོང་ལ་ཡ་འཁྲུངས་པའི་མི་རབས་གྲས་རེད་ཤག་དེ་ནས་ད་སྤྱིར་བཏང་གི་བོད་ནང་ལ་ཡ་ད་ཅིག་གི་གཞུང་འཛུགས་དང་སྒེར་གྱི་སློབ་གྲྭ་དེ་འདྲ་ཡོད་ཙང་། དེ་འདྲའི་ནང་ལ་སློབ་གཉེར་གནང་། ཨ་ནི་སློབ་གཉེར་གནང་བ་ཙམ་མ་ཟད། ད་གང་ལྟར་བོད་ཀྱི་སྐད་ཡིག་རེད། རིག་གནས་རེད། དེ་འདྲའི་ཐོག་ལ་ཡ་བསླབ་པ་མཐར་སོན་པ་གནང་ཡོད་ས་རེད། དེ་ནས་གླིང་བླ་བྲང་གི་ནང་ལ་ཡ་ད་ཡིག་འབྲི་བའི་ཞབས་ཞུ་འདུག་སེ་གནང་ཤག་ཨ་ནི་1959ལོ་ལ་ཡ་ད་གསུམ་བཅུའི་དུས་དྲན་གྱི་སྒེར་ལངས་བྱུང་བའི་གི་རྗེས་ལ་ཡ། ཁོ་རང་དང་ཁོ་རང་གི་པཱ་ལགས་གཉིས་ད་གང་ལྟར་རྒྱ་མིས་འཛིན་བཟུང་བྱས་ནས་བཙོན་འཇུག་བྱས་ཤག་དེའི་རྗེས་ལ་ཡ་བཙོན་ཁང་ནས་གློད་གྲོལ་བཏང་བའི་རྗེས་ལ་ཡ་ད་གང་ལྟར་ཆབ་སྲིད་ཀྱི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་གནང་ཤག་བོད་ནང་ལ་བཞུགས་པའི་སྐབས་ལ་ཡ། ཨ་ནི་གང་ལྟར་བཙོན་ཁང་ནང་ལ་ཐེངས་མ་ཕལ་ཆེར་གཉིས་ཅིག་ཕེབས་དགོས་བྱུང་ཤག་གཅིག་བྱས་ན་ང་ཚོ་བོད་པའི་ལོ་རྒྱུས་ནང་ལ་ཡ། ཁོ་རང་བྱས། ཁོ་རང་གི་སྐུ་ཟླ་བྱས། བུ་མོ་བྱས། གསུམ་ཆ་དུས་ཚོད་གཅིག་ནང་ལ་ཡང་བཙོན་ཁང་ནང་ལ་བཞུགས་དགོས་གནས་ཚུལ་བྱུང་བ་དེ་ཕལ་ཆེར་བྱས་ན་འཕྲིན་ལས་ཕུན་ཚོགས་ལགས་ཕལ་ཆེར་གཅིག་ཡིན་པ་འདྲ། ད་ག་ནང་བཞིན་ད་མཐའ་མ་དེ་ལ་ཡ་ད་1984ལོ་ལ་ཡ་ད་སླར་ཡང་རྒྱ་མིས་འཛིན་བཟུང་བྱེད་ཀྱི་ཉེན་ཁའི་གནས་ཚུལ་ཅིག་ཤེས་རྟོགས་བྱུང་ནས། ཨ་ནི་ད་རྒྱ་གར་ལ་ཡ་ད་ག་འདྲ་ཅིག་གི་གནས་སྐོར་ལ་ཡོང་ཕེབས་ཀྱི་གནས་སྟངས་ཅིག་འོག་ནས། ཨ་ནི་ནང་མི་བུ་ཕྲུག་དང་བཅས་པ་འདུག་བྱས། ཨ་ནི་རྒྱ་གར་ལ་ཡ་བཙན་བྱོལ་ཕེབས། བཙན་བྱོལ་ཕེབས་པའི་རྗེས་ལ་ཡ་ཨ་ནི་འཕྲིན་ལས་ཕུན་ཚོགས་ལགས་མུ་མཐུད་ནས་ཨ་ནི་བོད་མིའི་སྒྲིག་འཛུགས་རེད། ད་སྐབས་དེ་དུས་ན་བོད་གཞུང་རེད། བོད་གཞུང་གི་ཨ་ནི་ད་ལྟ་བདེ་སྲུང་ཉམས་ཞིབ་ཁང་ནང་ལ་ཕྱག་ལས་གནང་ཤག་འདིའི་རྗེས་ལ་ཡ་བདེ་སྲུང་ལས་ཁུངས་རང་ནང་ལ་ཕྱག་ལས་གནང་ནས། གང་ལྟར་གཞུང་ཞབས་པ་འདུག་སེ་གནང་ནས། མཐའ་མ་དེ་ལ་ཡ་གཞུང་ཞབས་བགྲེས་ཡོལ་གནང་། བགྲེས་ཡོལ་གནང་བའི་རྗེས་ལ་ཡ་ཨ་ནི་ད་ཨ་རིའི་ནང་ལ་ནང་མི་ཟླ་སྒྲིལ་བྱས་ཕེབས་ནས། ད་ཉེ་ཆར་ད་ག་རེ་ཟེར་དགོས་རེད། ད་སྙུང་གཞི་དང་སྦྲགས་ནས་དགུང་ལོ་ཡ་ཕལ་ཆེར་80གྲངས་ཅིག་ལ་ཕེབས་ཤག་ཨ་ནི་དེ་དུས་ད་ཅིག་གི་སྐུ་ཚེ་མ་ཟིན་པའི་གནས་ཚུལ་བྱུང་བ་རེད། བྱས་ཙང་ད་རིང་འདུག་བྱས་ཁོ་རང་གི་ད་རྗེས་དྲན་དང་འབྲེལ་ནས་ང་གཉིས་ཁོ་རང་གི་ལྗགས་རྩོམ་གནང་བའི་ཕྱག་དེབ་དེ་ཅིག་ངོ་སྤྲོད་ཞུས་ན་བསམ་སོང་། ཨོ་ལགས་སོ། རྣམ་རྒྱལ་ལགས། དེ་ནས་སྤྱིར་བཏང་ད་ཁོང་གིས་བྲིས་ཡོད་རྒྱུ་གི་ད་སྐུ་ཚེའི་ལོ་རྒྱུས་ཀྱི་དཔེ་དེབ་འདི་ཡིན་ན། ཐོག་མར་བཀླགས་ཡོང་དུས་ད་དང་པོ་འདི་ཁོང་གི་དཀར་ཆག་ཅིག་ལྟ་དུས་ཡང་དཀར་ཆག་འབྲི་སྟངས་འདི་ཚོ་ཡང་ཅིག་ཚིགས་བཅད་ཀྱི་རྣམ་པ་ལས་རེད་བ། ད་འདི་ཡང་ཅིག་དཀར་ཆག་འབྲི་སྟངས་ཀྱི་ལམ་ནས་དམིགས་བསལ་ཅིག་མཐོང་གི་འདུག་དེ་འདྲའི་བྱས་ནས་ཅིག་ཞེ་པོ་སྙན་པོ་ཅིག་འདུག་ར། དཀར་ཆག་རང་གི་ངོས་ནས་དེ་འདྲའི་ཅིག་ཁྱེད་རང་གིས་དེ་ནས་ཅིག་དཀར་ཆག་འདི་དང་འབྲེལ་ནས་ད་ཁོང་གི་དེབ་འདིའི་ནང་ལ་ཅིག་ནང་དོན་གཙོ་བོ་གཙོ་བོ་ག་འདྲ་བཀོད་ཡོད་ན། ཨ་ནི་དཀར་ཆག་དེ་ཚོ་ནང་ལེའུ་ཡིན་ན་ཡང་ཅིག་ལེའུ་འདྲ་བོ་ད་རིམ་པ་ག་ཚོད་ཅིག་ག་བཀོད་ཡོད་ན་དེ་ངོ་སྤྲོད་ཅིག་གནང་དང་། བྱས་ཙང་ད་ད་ལྟ་དཀོན་མཆོག་ལགས་ཁྱེད་རང་གསུངས་པ་རེད། བྱས་ནས་འཕྲིན་ལས་ཕུན་ཚོགས་ལགས་ཀྱི་ཕྱག་དེབ་དེ་དཀར་ཆག་དེ་མར་ཀློག་དུས་ཙ་ནས་དཀར་ཆག་དེ་མར་ད་ལེའུ་ཕལ་ཆེར་30ཅིག་འདུག་དེ་གས་དེ་དཀར་ཆག་གི་མིང་བྱང་དེ་ནམ་རྒྱུན་ཡིན་ན་ད་ཅིག་ནང་དོན་ག་རེ་ཡིན་པ་གཙོ་བོ་རུ་ཅིག་མར་ད་ཅིག་བྲིས་ན་ཡང་ལུགས་སྲོལ་ཡོད་རེད། བོད་པའི་གི་རྩོམ་ཡིག་གི་འགྲོ་སྟངས་བྱས་པ་ཡིན་ན། ད་རེས་འཕྲིན་ལས་ཕུན་ཚོགས་ལགས་ཀྱི་ཕྱག་དེབ་དེའི་ནང་གི་ད་ལྟ་དཀོན་མཆོག་ལགས་ཁྱེད་རང་གསུངས་ནང་བྱས་ནས་དེ་དཀར་ཆག་དེ་གི་དེ་ཚིགས་བཅད་ཀྱི་ངོ་བོ་བྱས་ནས་བྲིས་གནང་ཤག་ཁོ་སྙན་པོ་ཞེ་དྲག་ཅིག་འདུག་མཚམས་མཚམས་ལ་ཡ་ཚིག་གི་ཡིན་ན་ཡང་ག་རེ་ཟེར་དགོས་རེད། ཡ་ཞེ་པོ་ཅིག་གི་ད་ཅིག་ཡིག་རྩིས་དང་ཚོ་ལ་ཡག་པོ་རང་མེད་ན་ཡང་ནང་དོན་འདི་གོ་ཡས་ཏོག་ཙམ་ཡང་དཀའ་ལས་ཁག་པོ་ཡོང་ཡས་ཀྱི་ཉེན་ཁ་ཡང་ཏོག་ཙམ་འདུག་བྱས་ཙང་དེ་ལ་ཡ་ད་ང་ལ་ཡ་དེ་ཀློག་དུས་ཙ་ནས་ཚོར་སྣང་མ་འདྲ་བ་གཉིས་བྱུང་། དེ་ནས་ངས་ད་ལྟ་དང་པོ་འདིར་འདི་ཅིག་ཞུས་ན་བསམ་སོང་། དཀོན་མཆོག་ལགས། ད་ལྟ་ཕྱག་དེབ་འདི་གི་མིང་བྱང་ཁོ་རང་ལ་ཡ་དཔེར་ན་རྩམ་ཟན་རུས་པའི་ཞེན་ཁོག་ཟེར་བྱས་མིང་འདི་དེབ་ཀྱི་མིང་བྱང་དེ་འདྲ་བྲིས་གནང་འདུག་བ། འདིའི་འོག་དེ་ལ་ཡ་ཁྲིམས་དཔོན་གྱི་མྱོང་རབས་དང་བོད་ཀྱི་དུས་འགྱུར་ཟེར་བྱས། འདི་གཉིས་ངས་ཅིག་ང་རང་གི་དེ་ལས་གོ་བ་ལེན་སྟངས་དང་དེའི་ཚོར་བ་རོབ་ཅིག་ཞུས་བྱས་ན། ཅིག་ད་ལྟ་རྩམ་ཟན་རུས་པའི་ཞེན་ཁོག་ཟེར་ཡས་དེ་དངོས་གནས་རྩམ་པ་ཟ་མཁན་ཅིག་ཡིན་ན། འདིས་སོ་སོའི་མི་རིགས་ལ་ཡ་ཞེན་ཁོག་ཅིག་དགོས་རེད་ཟེར་འདི་ཕལ་ཆེར་ང་ཚོ་ལ་ཡ་བརྡ་ཞིག་བཏང་གནང་གི་ཡོད་ས་རེད། ག་རེ་ཟེར་ན་འཕྲིན་ལས་ཕུན་ཚོགས་ལགས་ཀྱི་ཕྱག་དེབ་འདི་ཀློག་ཙ་ནས་ཁོ་རང་གི་ལོ་རྒྱུས་འདིའི་ནང་ད་ལྟ་གོང་དུ་དཀོན་མཆོག་ལགས་བཀའ་འདྲི་གནང་བ་ནས་བྱས་ནས། དེབ་འདིའི་ནང་ལ་ཡ་ད་ཅིག་གི་རྩ་བའི་ས་བཅད་30ཅིག་འདུག་སྟེ། ཡིན་ན་ཡང་འདི་ཕར་ཅིག་གི་ང་རང་འདུག་ཀློག་བལྟས་པའི་སྐབས་ལ་ཡ་ ཐོག་མར་ཁོ་རང་ཅིག་གི་འཁྲུངས་པའི་ཁྱིམ་གཞིས་དང་ཨ་ནི་སློབ་སྦྱོང་གནང་བའི་གི་ལོ་རྒྱུས་བྱས། དེ་ནས་བོད་ནང་ལ་དུས་འགྱུར་བྱུང་བའི་གནས་ཚུལ་དེ་59་ལོ་ལ་ཡ་དུས་འགྱུར་བྱུང་། དེའི་རྗེས་ཀྱི་ད་བོད་ནང་ལ་གང་ལྟར་རྒྱ་ནག་གི་བཙན་དབང་འོག་ལ་ཡ་བོད་པ་ཚོ་ལ་ཡ་སྡུག་སྦྱོང་ཞེ་པོ་ཅིག་བཏང་ཡོད་རེད། ད་འཕྲིན་ལས་ཕུན་ཚོགས་ལྟ་བུ་བོད་པ་མང་པོ་བཙོན་ཁང་ནང་བཅུག་ནས་ད་སྡུག་སྦྱོང་མནར་གཅོད་ཞེ་པོ་ཅིག་བཏང་ཡོད་རེད། འདིའི་ལོ་རྒྱུས་ཆ་ཚང་འདུག་དེ་ཙམ་མ་ཟད་ད་ཅིག་གི་བོད་ནང་ལ་ཡ་གང་ལྟར་59་ལོར་ཡ་གསུམ་བཅུའི་སྒེར་ལངས་བྱུང་བའི་རྗེས་ལ་ཡ་ཅིག་མུ་མཐུད་ནས་རྒྱ་ནག་ལ་ཡ་ད་གང་ལྟར་ཅིག་ཐབས་ལམ་སྣ་ཚོགས་ཐོག་ནས་ད་གང་ལྟར་ཅིག་རྒོལ་ལན་བྱེད་མཁན་གྱི་ཚོགས་པ་སྒྲིག་འཛུགས་རེད། སྒེར་པ་རེད། དེ་འདྲའི་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་ལྟ་འཕྲིན་ལས་ཕུན་ཚོགས་ལགས་དེབ་དེའི་ནང་ལོགས་ལ་ཡ་ཅིག་གསང་བའི་སྒྲིག་འཛུགས་མང་པོ་བཙུགས་ནས་དེ་ཚོའི་གི་བོད་ནང་ལ་ཡ་ལས་འགུལ་སྤེལ་སྟངས་ལོ་རྒྱུས་ཞེ་པོ་ཅིག་མ་ཞིབ་ཚགས་པོ་འདུག་ད་ག་ནང་བཞིན་ཡང་དེ་ཚོའི་རྐྱེན་བྱས་ནས་ཁོ་རང་དཔེར་ན་བཙོན་ཁང་ཐེངས་མ་གཉིས་འདུག་བྱས་བཞུགས་དགོས་བྱུང་ཤག་ཨ་ནི་བཙོན་ཁང་བཞུགས་པའི་གི་སྐབས་ལ་ཡ་རྒྱ་མིས་སྡུག་སྦྱོང་མནར་གཅོད་ག་འདྲ་བཏང་ཡོད་མེད། ཨ་ནི་དེ་སྐབས་ལ་བཙོན་པ་ཚོའི་གི་བསམ་བློ་འཁྱེར་སྟངས་ག་འདྲ་ཡིན་མེད། ཅིག་རྒྱལ་ཁབ་ཀྱི་ལ་ཡ་དང་མི་རིགས་ལ་ཡ་ཅིག་ཤ་ཞེན་དང་ལྷག་བསམ་ག་འདྲ་ཡོད་མེད། དེ་གས་དེ་མར་ངོ་སྤྲོད་གསལ་པོ་ཞེ་པོ་ཅིག་གནང་ཤག་དེ་ནས་80་གྱ་གྲངས་ནང་ལ་ད་ཅིག་གི་བོད་ཕྱི་ནང་གཉིས་འགྲོ་འོང་འགོ་བཙུགས་པའི་རྗེས་ལ་ཡ་ཅིག་འཕྲིན་ལས་ཕུན་ཚོགས་ལགས་ཡིན་ན་ཚུར་རྒྱ་གར་ལ་བཙན་བྱོལ་ཕེབས་ཐུབ་པ་རེད། བཙན་བྱོལ་ཕེབས་ཚུགས་པའི་རྗེས་ལ་ཡ་ཨ་ནི་ཡང་མུ་མཐུད་ནས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། བོད་མིའི་སྒྲིག་འཛུགས་རེད། བོད་གཞུང་གི་ནང་ལ་ཕྱག་ལས་གནང་ནས་གང་ལྟར་ཅིག་སྐུ་ཚེ་ཆ་ཚང་ཅིག་གང་ལྟར་སྤྱི་པའི་ལས་ཀའི་ཐོག་ལ་ཡ་ཅིག་དུས་ཚོད་བཏང་བའི་གི་གནས་ཚུལ་དེའི་ལོ་རྒྱུས་དེ་ཞེ་པོ་ཅིག་འདུག་ཨ་ནི་ལྷག་པར་དུ་ད་ལྟ་དེབ་ཀྱི་ཁ་བྱང་ནང་ལ་ཡ་བོད་ཀྱི་དུས་འགྱུར་ཟེར་ཏེ། ད་གང་ལྟར་59་ལོ་ལ་བོད་ལ་དུས་འགྱུར་ཆེན་པོ་ཞེ་པོ་བྱུང་བ་འདི་གི་རྐྱེན་བྱས་ནས་ད་ཅིག་གང་ལྟར་བོད་ནང་གི་ཅིག་གི་མི་མང་མཐོ་དམན་བར་གསུམ་ལ་ཡ་གང་ལྟར་ཞིང་འབྲོག་གི་མི་མང་ཡིན་ནའི་རེད། སྤྱི་བཏང་གི་ད་གཞུང་ཞབས་པ་ཡིན་ནའི་རེད། ད་གང་ལྟར་ཚང་མ་ལ་ཡ་གང་ལྟར་དཀའ་ངལ་ཞེ་པོ་འཕྲད་པ་ཡིན་ཙང་ཁོ་འགྱུར་བ་ཆེན་པོ་ཕྱིན་པ་ཡིན་ཙང་ཁོ་རང་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་ནས་དེབ་དེའི་ནང་ལ་ཡ་ད་གང་ལྟར་བོད་ནང་ལ་སྤྱི་བཏང་གི་འགྱུར་བ་དང་དུས་འགྱུར་ག་འདྲ་ག་འདྲ་ཕྱིན་ཡོད་མེད་དེ་གནས་ཚུལ་མང་པོ་ཞེ་པོ་ཅིག་འདི་ནང་ལ་ཡ་གསལ་ཡོང་གི་འདུག་ཨོ་ལགས་སོ། དེ་ནས་རྣམ་རྒྱལ་ལགས། ད་སྤྱིར་བཏང་འདི་གི་དེབ་འདི་གི་ད་སྤྱི་གི་ཁ་བྱང་འདྲ་བོ་ཡིན་ན་རྩམ་ཟན་རིག་པའི་ཞེན་ཁོག་ཅེས་འཁོད་འདུག་ད་སྤྱིར་བཏང་ཁོ་གི་ཁ་བྱང་ཕལ་བ་འདྲ་བོ་ཡིན་ན་ད་འཕྲིན་ལས་ཕུན་ཚོགས་ཁོང་གི་མྱོང་རབས་དང་ནི་བོད་ཀྱི་དུས་འགྱུར་ཟེར། ཨོ་དེ་འདྲ་འཁོད་འདུག་དེ་འདི་གང་སྤྱིར་བཏང་སྐབས་དེ་གི་ད་ཅིག་ཁོང་གི་མི་ཚེའི་ནང་དངོས་སུ་མྱོང་རྒྱུ་གི་ད་བོད་ཀྱི་དུས་འགྱུར་གཙོ་བོ་གཙོ་བོ་ག་འདྲ་ག་འདྲ་འདིའི་ནང་ལ་འཁོད་ཡོད་ན། དེ་ནས་ཡང་ཅིག་དུས་འགྱུར་དེ་ཚོ་ད་ཁ་གཏད་བཅག་ཡ་གི་ཆེད་དུ་ཁོ་རང་འདྲ་བོ་ཡིན་ན་ཡང་ཅིག་གུང་རྒོལ་ཚོགས་པ་ཟེར་ཡ་འདྲ་བོ། ད་ཨ་ནི་རྒྱལ་གཅེས་ཚོགས་པ་ཟེར་ཡ་འདྲ་བོ། ད་ཚོགས་པ་དེ་ཚོ་ཚོགས་པ་དེ་འདྲ་གི་ནང་མཉམ་ཞུགས་བྱས་ནས་ཡང་དཀའ་ངལ་དེ་ཚོ་གདོང་ལེན་བྱེད་ཡ་གི་གནས་ཚུལ་ཡང་ཁ་ཤས་ཅིག་བཀོད་འདུག་ད་དེ་ཚོ་གི་སྐོར་ཁྱེད་རང་གིས་ཏོག་ཙམ་ཡང་ཞིབ་ཅིག་གསུང་ཐུབ་ན་ཡང་ཞིབ་ཆ་འདྲ་བོ་ཅིག་བྱས་ནས་གསུང་རོགས། ད་འདི་དེབ་འདི་ནང་ལ་ཡ་ད་ཕལ་ཆེར་ལོ་རྒྱུས་ནང་གི་ཕལ་ཆེར་སུམ་ཆ་གཉིས་ཅིག་ཕལ་སུམ་ཆ་གཅིག་ལྷག་ཙམ་ཅིག་ཕལ་ཆེར་ད་ལྟ་ཅིག་གི་འཕྲིན་ལས་ཕུན་ཚོགས་ལགས་དང་ཁོ་རང་གི་ཕྱག་རོགས་ཚོ་གིས་ད་བོད་ནང་ལ་ཡ་གང་ལྟར་ཅིག་གི་གསང་བའི་སྒྲིག་འཛུགས་བཙུགས་ནས་རྒྱ་མི་ལ་ཡ་ངོ་རྒོལ་སྒེར་ལངས་བྱས་པ་ལ་སོགས་པ་ད་དེ་འདྲའི་གི་གནས་ཚུལ་དེ་ཞིབ་ཚགས་པོ་ཞེ་པོ་ཅིག་བཀོད་ཤག་ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནས་བྱས་ནས་ག་རེ་ཟེར་དགོས་རེད། ད་ཅིག་གི་དེ་འདྲའི་གི་ལས་འགུལ་སྤེལ་བ་ལ་བརྟེན་ནས་ཨ་ནི་བཙོན་ཁང་ལ་དཔེར་ན་ཐེངས་མ་གཉིས་བཞུགས་དགོས་བྱུང་བ་གནས་ཚུལ་དེ་གས་དེ་ཞིབ་ཚགས་པོ་ཞེ་པོ་ཅིག་འདུག་ད་དཔེར་ན་གོང་དུ་དཀོན་མཆོག་ལགས་གསུངས་ནས་བྱས་ནས་དཔེར་ན་ད་འཕྲིན་ལས་ཕུན་ཚོགས་ལགས་དང་ཁོ་རང་གི་ཕྱག་རོགས་ཚོས་ཀྱིས་1962་ལོ་ལ་ཡ་འཕན་པོ་རྒྱལ་གཉེར་ཞིང་རའི་གི་འཐབ་གྲོགས་པ་ཁག་ཅིག་གི་ལྷན་དུ་ཨ་ནི་གུང་རྒོལ་ཚོགས་པ་ཟེར་ཅིག་བཙུགས་གནང་ཤག་ད་གུང་རྒོལ་ཚོགས་པ་ཟེར་བཙུགས་ཡས་ཀྱི་ཁོང་ཚོ་དེ་ཨ་ནི་གུང་རྒོལ་ཚོགས་པ་ཟེར་དེ་གི་ལས་འགུལ་རུ་མ་སོང་གཙོ་བོ་དེ་ཅིག་བཙན་བྱོལ་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གལ་ཆེན་པོ་མང་པོ་གནང་བ་དང་། ད་ག་ནང་བཞིན་བཙན་བྱོལ་བོད་ནང་ལ་ཡ་ད་མ་འོངས་བོད་ཀྱི་རྩ་ཁྲིམས་གཏན་ལ་ཕབ་པ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ད་གཞུང་འབྲེལ་ཡིག་ཆ་དང་བཀའ་སློབ་དེ་འདྲའི་མང་པོ་ཡོད་རེད། འདི་ཚོ་བཙན་བྱོལ་ནས་ཕར་བོད་ནང་ལ་ཡ་ལེན་ཐབས་བྱས། དེ་ལེན་ཐབས་བྱས་པ་དེ་གས་དེ་ཨ་ནི་བོད་ཀྱི་ས་ཁུལ་སྟོད་སྨད་བར་གསུམ་ནང་ལ་ཡ་ཕར་གང་ཐུབ་ཐུབ་འགྲེམས་སྤེལ་བྱས་ནས་གང་ལྟར་བཙན་བྱོལ་ནང་ལ་ཡ་རྒྱལ་བ་རིན་པོ་ཆེའི་བཀའ་སློབ་གལ་ཆེ་དང་ཡིག་ཆ་གལ་ཆེ་ལ་སོགས་དེ་རིགས་དེ་མར་འགྲེམས་སྤེལ་བྱེད་ཡས་ཀྱི་ལས་འགུལ་གཅིག་སྤེལ་གནང་ཤག་ལས་འགུལ་འདི་སྤེལ་བའི་གི་མཉམ་དུ་ཨ་ནི་ཕལ་ཆེར་ད་ལྟ་དེབ་དེ་ནང་ལ་འདུག་སྟེ་དུས་ཙམ་ནས་ཅིག་དཔེར་ན་བོད་རང་བཙན་ཡིན་པའི་གི་སྦྱར་ཡིག་དང་། ད་ག་ནང་བཞིན་རྒྱ་མི་བོད་ནས་འགྲོ་དགོས་པའི་གི་སྦྱར་ཡིག་དང་དེ་འདྲ་ལ་སོགས་པ་གང་ལྟར་རྒྱ་མི་ལ་ཅིག་ངོ་རྒོལ་གྱི་སྦྱར་ཡིག་དེ་འདྲའི་ཕལ་ཆེར་མང་པོ་སྦྱར་བ་ལ་སོགས་དེ་འདྲ་མང་པོ་ཅིག་གང་ལྟར་ཁོ་གསང་བའི་སྒྲིག་འཛུགས་ཡིན་དུས་ཙམ་ནས། སྒྲིག་འཛུགས་འདིའི་ནང་ལ་ཡང་མི་སུ་དང་སུ་ཡོད་པ་དེ་གི་དེ་ཁ་ཤས་ཁ་ཤས་ཤིག་མིང་འདོན་བྱེད་ཤེས་མ་གཏོགས་ཅིག་གིས་མང་ཆེ་འདི་ནང་ལ་མཚན་དེ་གི་དེ་སྨོས་མི་འདུག་ད་ཡིན་ན་ཡང་འདི་གི་གང་འཚམ་ཅིག་ནས་ད་ཁོ་ཅིག་བོད་ནང་ལ་སྐབས་དུས་ཚོད་ད་ཡང་ཅིག་གནས་སྟངས་མ་འདྲ་མང་པོ་ཡོད་དུས་ཙང་ནས་ཁོ་རང་ཚོའི་གི་སྒྲིག་འཛུགས་དེ་གི་གསང་བའི་གི་གནས་ཚུལ་དེ་ཕྱི་གྱར་སོང་བའི་སྟེང་ནས་ཨ་ནི་ཚོགས་པ་དེ་ཡང་ཅིག་ལམ་འགྲོ་མ་རྒྱུག་པ་བྱས་ཚོགས་པ་དེ་ཕར་སྒོ་རྒྱག་དགོས་གནས་སྟངས་བྱུང་ཤག་དེ་ནས་1972་ལོ་ལ་དགོངས་དག་1974་ལོ་ལ་རེད། རབ་སྒང་ བསོད་ནམས་ཕུན་ཚོགས་ལགས་དང་མི་སྣ་ཁག་ཅིག་མཉམ་དུ་ལ་ཡ་ཡང་རྒྱལ་གཅེས་ཚོགས་པ་ཟེར་ཅིག་བཙུགས་གནང་ཤག་ད་འདི་ད་74ཟེར་དུས་ཙ་ནི་ལོ་ག་ལ་ག་ཚོད་མ་ཕྱིན་པ་ཡིན་ཙང་། ད་ཡང་ཚོགས་པ་འདི་གི་ལས་འགུལ་མ་སོང་འདི་གཙོ་བོ་འདྲ་པོ་གཅིག་འདི་བོད་ནང་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཨ་ནི་ཚུར་བཙན་བྱོལ་ནང་ཡོད་པའི་བོད་མིའི་སྒྲིག་བོད་གཞུང་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ་ཡས་ལ་སོགས་པ་དེ་འདྲའི་གི་ད་ག་ད་བོད་ནང་གི་གནས་ཚུལ་དེ་འདྲ་ཚུར་བཏང་ཡས་ཀྱི་ཐབས་ཤེས་བྱས་དང་། དེ་ནས་དཔེར་ན་79འི་ལོ་ལ་ཡང་སྐུ་ཚབ་ཚོ་བོད་ནང་ལ་ཕེབས་ཡས་ཀྱི་གནས་ཚུལ་བྱུང་བ་ཡིན་ཙང་། ཨ་ནི་སྐུ་ཚབ་ཚོ་དང་ཟུར་དུ་མཇལ་ནས་ད་དེབ་དེ་ནང་ལ་ཡང་ཁོང་ཚོ་རྒྱལ་གཅེས་ཚོགས་པའི་གི་ཚོགས་མི་ཚོས་ཀྱི་སྐབས་དེ་དུས་སྐུ་ཚབ་ཚོ་ཕར་བོད་ནང་ལ་ཕེབས་དུས་ཙང་ད་སྐུ་ཚབ་ཚོ་སྤྱི་བཏང་གཞུང་འབྲེལ་གྱི་ཨ་ནི་ཕར་གྲ་སྒྲིག་བྱས་པ་དེ་གས་དེ་ནང་ལ་མི་ཚོགས་ཆེན་པོ་ཡོད་རེད། གནས་ཚུལ་ཞུ་ས་ཡོད་མ་རེད། ཡིན་ན་ཡང་ཚོགས་པ་དེ་གའི་མི་དེ་གའི་བགོ་བཤའ་བརྒྱབ་ནས་ཁོང་ཚོ་ད་སྐུ་ཚབ་ཚོགས་པའི་གི་མི་སྣ་ཚོ་དང་ཟུར་དུ་མཇལ་ནས་ཨ་ནི་བོད་ནང་གི་གནས་ཚུལ་ཅིག་ངོ་སྤྲོད་ཞུ་ཡས་དང་སོགས་པ་དང་། ད་ག་རང་བཞིན་བོད་ནང་ནས་ཚུར་ཁོང་ཚོ་དཔེར་ན་ད་ལྟ་འདི་དེབ་དེ་ནང་ལ་ཡ་ཟུར་ཟ་གི་ཡིག་ཆ་ཁག་གཉིས་སུ་འདུག་འདི་ནང་ལ་ཡ་ཨ་ནི་ཚུར་བོད་ནས་ཚུར་ཅིག་བོད་མི་ཚོའི་གི་བསམ་འདུན་དང་རེ་བ་ག་རེ་བྱས་ཡོད་པ་དེ་གའི་དེ་བཙན་བྱོལ་དུ་ཚུར་ཕྱག་བྲིས་ཕུལ་གནང་ལ་སོགས་པ་དེ་འདྲའི་གི་ལས་འགུལ་སྤེལ་བ་ལ་སོགས་པ་དེ་འདྲའི་མང་པོ་གནང་ཤག་ཨོ་ལགས་སོ། རྣམ་རྒྱལ་ལགས། དེ་ནས་ད་དེབ་འདིའི་ནང་ལ་ཡང་1944གི་ལོ་བོད་གཞུང་གི་དབྱིན་ཇི་གི་དབྱིན་ཡིག་གི་ད་སློབ་སྦྱོང་བྱ་ས་གི་དེ་འདྲའི་སློབ་གྲྭ་ཅིག་བཙུགས། ཨ་ནི་རྩོམ་པ་པོ་ཁོ་རང་ཡིན་ན་ར་ཅིག་དེའི་ནང་སློབ་སྦྱོང་བྱ་ཡ་གི་གྲས་སུ་མཉམ་ཞུགས་བྱེད་རྒྱུ། ཨོ་དེ་འདྲའི་གི་གནས་ཚུལ་ཅིག་འཁོད་འདུག་ཨ་ནི་དེའི་སྐོར་ར་ཁྱེད་རང་གིས་ངོ་སྤྲོད་ཅིག་གནང་། རེད། ད་དེ་དེབ་དེ་གི་དེའི་ཕལ་ཆེར་ལེའུ་ཕལ་ཆེར་གཉིས་པ་གསུམ་པ་ཅིག་རེད། འདིའི་ནང་ལ་ཡ་གཞུང་སྒེར་གྱི་སློབ་གྲྭ་བཙུགས་སྟངས་སྐོར་གྱི་ལོ་རྒྱུས་ཅིག་འདུག་གཞུང་སྒེར་གྱི་སློབ་གྲྭ་བཙུགས་སྟངས་འདིའི་སྐོར་ལ་ཡ་དཔེར་ན་ད་ལྟ་དཀོན་མཆོག་ལགས་གསུངས་པ་ནང་བཞིན་བྱས་ནས་1940གྲངས་ནང་ལ་ཡ་དཔེར་ན་ལྷ་སའི་ནང་ལ་ཡ་དབྱིན་ཇིའི་གི་སྐད་ཡིག་སློབ་གྲྭའི་གི་བསླབ་སའི་གི་སློབ་གྲྭ་ཅིག་བཙུགས་པ་དང་། དེའི་ནང་ལ་ཡ་སློབ་ཕྲུག་ག་འདྲ་ག་འདྲ་བདམས་ཡོད་མེད། ཨ་ནི་དེའི་ནང་ལ་ཡ་དགེ་རྒན་སུ་སུ་ཡིན་མེད། ཨ་ནི་སློབ་ཚན་ག་རེ་ག་རེ་ཁྲིད་ཡོད་མེད་དང་། ད་ག་ནང་བཞིན་དེ་འདྲའི་སྐོར་ལ་ཡ་ད་དཔེ་མི་སྲིད་ཞིབ་ཚགས་པོ་དེ་གནས་ཚུལ་ཞིག་བཀོད་གནང་ཤག་འདི་ཕལ་ཆེར་སྤྱི་བཏང་ཅིག་བོད་ནང་ལ་ཡ་ད་ང་ཚོ་མི་མང་པོའི་བསམ་བློ་ནང་ལ་ཡ་བོད་ནང་ལ་ཡ་སློབ་གྲྭ་ཞེ་དྲག་མེད་པའི་གི་བསམ་བློ་དང་དེ་འདྲའི་ཅིག་བསམ་བློ་ཞིག་འཁོར་གྱི་ཡོད་རེད་དེ། 1940གྲངས་ནང་ལ་ཡ་དཔེར་ན་དབྱིན་ཇི་སློབ་ཁྲིད་བྱེད་ཡས་ཀྱི་སློབ་གྲྭ་བཙུགས་པ་དེ་གའི་དེ་ཡང་ཅིག་དེབ་ནང་ལ་ཡ་དམིགས་བསལ་གྱི་གནས་ཚུལ་ཅིག་རེད་ཤག་ཨ་ནི་འཕྲིན་ལས་ཕུན་ཚོགས་ལགས་ཁོ་རང་རེད། ད་ག་ནང་བཞིན་ད་དཔེར་ན་སློབ་གྲྭ་འདི་ཚོའི་ནང་ལ་ཡ་སློབ་ཕྲུག་བདམས་ཡས་ཡིན་ན་དཔེར་ན་གཞུང་གི་ལས་བྱེད་དང་། ད་ག་ནང་བཞིན་ཡང་སྤྱི་བཏང་ཞིག་ས་གནས་མི་མང་གི་དེ་འདྲའི་གི་སྤུ་གུ་དེ་འདྲ་བདམས་ཡས་ལ་སོགས་པ་སློབ་ཕྲུག་བདམས་སྟངས་དེ་གས་དང་། སློབ་ཕྲུག་དང་པོ་དེ་ཚོའི་མཚན་གཞུང་དང་བཅས་པ་ཆ་ཚང་དེབ་ནང་ལ་ཡ་གསལ་པོ་ཞེ་པོ་ཅིག་བཀོད་གནང་འདུག་བ། ཨོ་ལགས་སོ། རྣམ་རྒྱལ་ལགས། དེ་ནས་དྲི་བ་ཐ་མ་དེ་སྤྱིར་བཏང་ད་ང་ཚོ་ད་ལྟ་བར་དུ་ད་སྔོན་ཆད་ཀྱི་བོད་གཞུང་གི་གཞུང་ཞབས་ཡིན་ན་རེད། སྔོན་མ་གི་ད་མི་རབས་རྒན་པ་དེ་ཚོ་གི་ཅིག་སོ་སོ་སྐུ་ཚེའི་ལོ་རྒྱུས་བྲིས་རྒྱུ་གི་དེབ་དེ་འདྲའི་མང་པོ་ཅིག་ཡོད་རེད། ད་ད་ཐེངས་གི་ཡིན་ན་འཕྲིན་ལས་ཕུན་ཚོགས་ལགས་ཁོང་རང་གི་ནི་ད་བྲིས་གནང་རྒྱུ་གི་དཔེ་དེབ་འདི་ལ་ཡང་ཅིག་ང་ཚོ་གི་སྐུ་ཚེའི་ལོ་རྒྱུས་གི་དེ་ཚོ་དང་ཡང་བསྡུར་ན་རེད། ད་ཅིག་ག་རེ་ཁོ་གི་དམིགས་བསལ་གི་དགེ་མཚན་ཟེར་ན་རེད། ཁྱད་ཆོས་འདྲ་བོ་ད་གཙོ་བོ་འདྲ་བོ་ཁྱེད་རང་གི་ག་རེ་ག་རེ་མཐོང་གི་འདུག་དེ་གཅིག་བྱས། དེ་ནས་ད་འདི་ནང་ལ་ཡང་རྗེས་རྗེས་ལ་ཅིག་ཟུར་བཀོད་ཀྱི་ཡིག་ཆ་ཁག་ཅིག་འདུག་དེ་ཚོ་གི་ནང་དོན་གཙོ་བོ་ག་རེ་འཁོད་འདུག་ཨོ་དེ་ཁྱེད་རང་ཅིག་གསུང་རོགས། རེད། དཀོན་མཆོག་ལགས། ད་ད་ལྟ་དེབ་དེ་ངས་དེ་དེབ་དེ་ཀློག་ནས་རྩ་བའི་ད་རིང་ཅིག་ང་ཚོ་ད་དཔེར་ན་ཅིག་གི་ཆ་དེབ་དེ་ལ་ཡ་ད་ག་ཟེར་དགོས་རེད། བསྐྱར་ཞིབ་བྱས་དང་ངོ་སྤྲོད་བྱས་དེ་རྩོམ་པ་པོ་འཕྲིན་ལས་ཕུན་ཚོགས་ལགས་ཉེ་ཆར་འདུག་བྱས་འདས་གྲོངས་སོང་བ་རེད། དེ་དང་དེ་དང་རྗེས་དྲན་དང་འབྲེལ་ནས་དེབ་དེ་ངོ་སྤྲོད་ཞུ་གི་ཡོད་རེད། དེབ་དེ་འདུག་བྱས་དཔེར་ན་ང་ཚོ་ཅིག་ངས་ད་ཅིག་ང་རང་ཀློག་པའི་རྗེས་ལ་ཡ་དེ་ནས་གནས་ཚུལ་མང་པོ་ཤེས་ཡས་དེ། དཔེར་ན་ཅིག་བོད་ནང་ལ་ཡ་དཔེར་ན་རིག་གནས་གསར་བརྗེ་ཆེན་མོ་བྱུང་བ་རེད་ཟེར་དེ་ང་ཚོ་གང་ག་ཤེས་ཀྱི་ཡོད་རེད་དེ། རིག་གནས་གསར་བརྗེ་ཆེན་མོ་དེ་ག་འདྲས་བྱུང་བ་རེད། སྐབས་དེ་དུས་བོད་མི་ཚོ་ལ་ཡ་སྡུག་པོ་ག་འདྲས་བཏང་ཡོད་རེད། བོད་ཀྱི་རྩ་ཆེན་གྱི་རིག་གནས་ཀྱི་རྒྱུ་དངོས་ལ་སོགས་པ་དེ་གྱད་དེ་རྒྱ་ནག་གཞུང་གིས་རྩ་མེད་ག་འདྲས་བཏང་ཡོད་རེད། མེད་པ་ག་འདྲས་བཟོས་ཡོད་རེད། ད་ག་ནང་བཞིན་བོད་ནང་ལ་ཡ་རྒྱ་ནག་གིས་ད་ལས་འགུལ་རིམ་པ་མང་པོ་ཞེ་པོ་ཅིག་སྤེལ་བཞག་དཔེར་ན་ཅིག་གི་སློབ་གསོ་ཆེན་པོ་གསུམ། གནོད་འཚེ་ཆེན་པོ་བཞི་རྩ་མེད་བཟོ་བའི་གི་ལས་འགུལ། རྙིང་བཞི་རྩ་གཏོར་ཟེར་ཡ་སོགས་དེ་འདྲའི་གི་ད་ཅིག་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་ནས་གང་ལྟར་བོད་ནང་གི་དེ་སྔའི་ལོ་རྒྱུས་དང་ལྡན་པའི་གི་ད་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་མེད་པ་བཟོ་ཡས་དང་དེ་འདྲའི་གི་རྒྱ་ནག་གཞུང་གིས་ལས་འགུལ་མང་པོ་སྤེལ་བ་ཡིན་ཙང་། ལས་འགུལ་གྱི་རྣམ་གྲངས་དེ་གྱད་དེ་ག་འདྲ་ག་འདྲ་སྤེལ་ཡོད་རེད། དེ་ཚོའི་ནང་ལ་རྡུང་རྡེག་ཕོག་སའི་ཅིག་གི་ག་ཟེར་དགོས་རེད། མི་སྣ་དང་ད་ག་ནང་བཞིན་ཅིག་ག་ཟེར་དགོས་རེད། སྤྱི་ཚོགས་ཀྱི་གྲལ་རིམ་ལ་སོགས་པ་དེ་ཚོ་སུ་དང་སུ་རེད། དེ་གྱད་དེ་དེ་ནང་ལ་ཡ་དཔེ་མི་སྲིད་པའི་གི་ཞིབ་ཚགས་པོ་བཀོད་གནང་བཞག་ད་ག་ནང་བཞིན་ད་དཔེར་ན་བཙོན་ཁང་ནང་ལ་དཔེར་ན་འཕྲིན་ལས་ཕུན་ཚོགས་ལ་ཆ་མཚོན་པ་ཡིན་ན་བཙོན་ཁང་ཐེངས་མ་གཉིས་བཞུགས་དགོས་བྱུང་བཞག་ད་ག་ནང་བཞིན་ད་འདི་ནང་ལ་ཡིག་ཆའི་ནང་ལ་དཔེར་ན་གལ་ཆེ་ཤོས་གཅིག་དེ་དཔེར་ན་འདི་འདུག་ད་ལྟ་རྒྱལ་གཅེས་ཚོགས་པའི་གི་ཚོགས་གཙོ་ད་ལྟ་རབ་སྒང་བསོད་ནམས་ཕུན་ཚོགས་ལགས་བཙོན་ཁང་ནང་ལ་བཅུག་ནས་གང་ལྟར་མཐའ་མ་དེ་བོད་བཙོན་ཁང་ནས་ནང་ད་ཕྱི་ལ་མ་ཐོན་པ་དང་འདས་གྲོངས་སོང་བའི་གནས་ཚུལ་བྱུང་བ་རེད་དེ། བཙོན་ཁང་ནང་བཞུགས་པའི་སྐབས་ལ་ཡ་དཔེར་ན་ད་འཕྲིན་ལས་ཕུན་ཚོགས་ལགས་དང་ཁོ་རང་ཚོགས་མི་གཞན་དག་ཕྱི་ལོགས་ཡོད་ཙང་། ཕྱི་ལོགས་ཡོད་མཁན་དང་བཙོན་ཁང་ནང་བཞུགས་མཁན་ཁོང་ཚོའི་བར་ལ་ཡི་གེ་བཏང་ནས་བསྩལ་བའི་གི་ཡིག་ཆ་འདི་གི་གང་ག་འདི་ནང་གསལ་ཡོང་གི་འདུག་བ། འདི་ཀློག་ཡོང་དུས་ཙང་ནས་ད་སྐབས་དེ་དུས་བོད་མི་ཚོའི་གི་སེམས་ཤུགས་དང་ལྷག་བསམ་འདི་ག་འདྲ་ཡོད་མེད་འདི་ཡིག་ཆ་འདི་གི་ཀློག་པ་ཡིན་ན་གསལ་པོ་ཞེ་པོ་ཅིག་རེད་ཤག་ད་ནང་བཞིན་ད་ལྟ་དཀོན་མཆོག་ལགས་ཁྱེད་རང་གསུངས་པ་ནང་བཞིན་ཟུར་ཟ་ཡིག་ཆ་འདི་ནི་ཡིག་ཆ་གལ་ཆེན་པོ་གཉིས་འདུག་གཅིག་དེ་བོད་རང་བཙན་གཙང་མ་ཡིན་པའི་དན་རྟགས་ཀྱི་རྩོམ་ཡིག་ཅིག་བོད་ནང་སྐབས་དེ་དུས་བོད་པ་ཚོ་རང་གིས་སུ་ད་སྤྱིར་བཏང་བོད་མི་ཚོས་ཀྱི་བོད་པ་དཀྱུས་མ་ཚོས་ཀྱིས་བྲིས་བཞག་པའི་གི་ཡིག་ཆ་ཅིག་རེད་ཤག་འདི་སུ་རྒྱ་གར་ལ་སུ་བཏང་གནང་འདུག་བ། ཁོ་རང་ཚོས་ཀྱི་འདིའི་ནང་ལ་ཡ་ད་ལོ་རྒྱུས་ཐོག་ནས་བོད་ཟེར་བོད་དེ་རང་བཙན་གཙང་མ་ག་འདྲས་ཟེར་རེད། འདི་དན་རྟགས་དེ་གསལ་པོ་ཞེ་པོ་ཅིག་བཀོད་གནང་ཤག་དེ་ནས་ཡིག་ཆ་གཉིས་པ་གཅིག་དེ་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་ལ་ཡ་གཞིས་ལུས་བོད་མི་ཚོས་ཀྱི་གཞེན་སྐུལ་ཟེར་ཡས་ཀྱི་ཡིག་ཆ་ཞིག་འདུག་ད་འདི་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་ལ་ཡ་བོད་ནང་ཡོད་པའི་གཞིས་ལུས་བོད་མི་ཚོས་ཀྱི་རེ་བ་དང་ཡིད་ཆེས་དང་བློ་གཏད་ག་འདྲས་བཅོལ་གྱི་ཡོད་རེད། འདི་ལ་བརྟེན་ནས་ཨ་ནི་བཙན་བྱོལ་ནང་ཡོད་བོད་མི་ཚོས་ཀྱི་ཅིག་གི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ཡ་ལས་ཀ་ག་རེ་ག་རེ་བྱེད་དགོས་ཡོད་པ་འདི་ལ་ཁོང་ཚོའི་གི་འཆར་སྣང་རེད། རེ་བ་རེད། འདི་གའི་འདི་ནང་ཡིག་ཆ་འདི་ནང་ལ་གསལ་པོ་ཞེ་པོ་ཅིག་འདུག་འོ་ལགས་སོ། རྣམ་རྒྱལ་ལགས། དེ་ནས་དུས་ཚོད་ཀྱི་དབང་གིས་ད་ང་གཉིས་ཀྱི་དེ་རིང་ལེ་ཚན་འདི་ནས་མཚམས་འཇོག་དགོས་སོང་། ཨ་ནི་རྣམ་རྒྱལ་ལགས་ཀྱིས་ང་དང་མཉམ་དུ་རྩམ་ཟན་རིག་པའི་ཞེན་ཁོག་ཅེས་པའི་དཔེ་དེབ་འདི་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་རྣམ་རྒྱལ་ཤཱསྟྲི་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ།